Costco། ཤ་ཨ་མ་སྙིང་རྗེ་ལ་བུ་མོ་དེ། Princess འདྲ་བ། Princess Nuna and Princess Riyang. Okay. རིན་ལ་ཤེས་སེ། Piranha. Welcome to the back. Yeah. Welcome to the poo poo. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ནང་ང་ཚོ་ཀོ་སི་ཀོ་སླེབས་བསྡད་ཡོད། འདི་coming weekend འདི་ལ་ང་ཚོ་སྤུན་ཀྱག་ང་ཚོ་ཡར་འཛོམས་ཀྱི་ཡོད། ད་ཨ་མ་འདི་སླེབས་བསྡད་ཡོད་ར། ཨ་འདི་ལ་ཝུལ་ཕུ་འདུག་འགྲོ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 ། ནི་མི་ཏང་འགྲོ། ང་སྟོན་གོ་ང་སྟོན་གོ་འགྲོ་འགྲོ་འགྲོ། གོ་སི་ཆེ་རུ་ཆེ་ག་ལེན་པ། Good morning, Ria. Good morning. ད་ད་ནུ་ན་ལ་ཆ་བ་གི་ད་ད་ནང་ཏིས་ཇལ་འགྲོ་ག་ལོ། ང་ཉིན་གུང་ས་འགྲོ་གོ་ད་ན་ཞོགས་ཀས་ར་ཞོགས་ཀས་ཞོགས་ག་འགྲོ་ཡ་པ་ཚོ། ཆ་བ་ག་ན། ཨ་ནི་ང་ཚོ་འགྲོ་ལ། ཚང་མ་ལ་good morning. མདང་དགོང་ད་ཅོ་ཞི་བ་བྱས་བསྟན་ཆོས་བསྟན་ཆོས་ཨ་མ་ལགས་ལྷ་སྒྲོན་ཁོ་ཚང་མ་མདང་དགོང་དཔེ་ཆུ་ལས་སོ་ད་ལ་ཡ་འུ་ཚོ་ད་སེ་ཀ་བཏང་རེད། སང་ཉིན། Welcome to the vlog. ག་རེ། Welcome to the vlog. ག་རེ་ད་དེང་སང་ངའི་བི་ཌི་ཡོ་ཨོན་བྱས་ད་རྟག་པར་འདྲ་རུང་ཚོ། དེ་རིང་སང་པ་སངས་བྱས་སང་ཉིན་གཟའ་སྤེན་པ་ར་ཨ་ནི་སང་ཉིན་ང་ཚོ་ནང་མི་ཚང་མ་ད་ལྟ་ཨ་ཅེ་ཕུན་ཚོགས་རང་འཛོམས་ཡ་བྱས་རེད་ཡ། ད་ནང་coming weekend དེར་ཨ་མ་ལགས་མ་རང་ག་ལོག་ཡ་རེད་ཡ། འདི་བྱས་ནས་མ་ལོག་སྔོན་ལ་ནི་ང་ཚོ་ནང་མི་ཚང་མ་ཅིག་འཛོམས་འཛོམས་བྱེད་དགོས་བསམ་སོང་། ད་ནང་ཁོ་ཚོ་ཆུ་རྒྱག་ཁྲིད་དགོས་བསམ་སོང་། གནམ་གཤིས་དང་ཆར་པ་རྒྱག་གི་འདུག་ད། ཚང་མ་ཡར་ཤོག་ཆར་པ་རྒྱག་འདི། སྐྲ་གཅིག་པུ་གཅིག་ཡར་ཐུང་བ་ཆེ། ཨ་ནང་སུ་མ་གདོང་པ་འདྲ་ལ་པར་ཅིག་རྒྱག་ཨ་པ་རང་ཚོ་མོ་མཉམ་དེ་ཨ། རེ་ཌི་ཡིན་པས་རང་ཚོ་པ། ཁ་ལས་རང་ཆུང་ཤོས་ར་གཅིག་གཉིས། པི་དང་ཁ་ལག་སུག་དང་ནང་ལ་དེ་བྱས་ལུང་ལ་ས་ང་བྱས་ཅོ་ཞི་བ་བྱས་སྤུ་གུ་ཚོ་ཁྲིད་ནི་ཁོང་ཚོ་ཆུ་ཡར་ཁྲིད་ལེན་པ། དེ་རིང་གནམ་གཤིས་ད་དཔེ་ཧུ་མིཌ་འདུག་ཡ། དེ་ངས་ཞོགས་ཀས་ཆར་པ་རྒྱག་ས་ཡ། ཨ་ཅེ་ལགས་རེད། ད་ལྟ་ན་པི་གི་ལས་ས་ཁ་ལག་གི་ནི་ཡ། ཨ་མ་ཁ་ལག་གི་ནི་ལས་སོ་ཨ་རང་ཚོ་ལ་རིན་ཡ། ཨ་མ་ཞིམ་དུ། གནམ་གཤིས་གདོང་ཉོ། གྲོ་སི་རྫོགས་མེད་རྒྱུ། ང་ཚོ་གི་དེ་པི་རིན་སེ་སི་གསུམ་དེ། ཝ། ཚང་མ་ལ་good morning. ཨ་ནི་ལགས་དང་ཁོ་ཚོ་ཕར་སླེབས་ས་དང་ཞོགས་ཀས་ནི་ཡོད་སྟོན་ཆོས་དང་པི་གི་སྔོན་ལ་ཕར་འགྲོ་ཟེར་ཡོད། བོད་ལ་ཁ་ལག་རོགས་ཟེར་ཡོད་རེད། རོགས་པ་རོགས་བྱས་ཡོད། ང་དང་ན་སྤུ་གུ་ཁོ་ཚང་མ་གྲ་སྒྲིག་བྱེད་ཨ་ནི་ཕར་འགྲོ་དུ་ཡོད། Welcome to the vlog. དེང་སང་ཡང་བི་ཌི་ཡོ་ཨོན་བྱེད་དང་འདྲ་དང་ཁོ་གཉིས་ད། Welcome to the vlog དུ། This is the welcome to the vlog. ཨ་མ་ལགས་ཏེ། ཨ་ལགས་ཏེ་ཨ་མ་ལགས། ཨ་ད་ལ་དེ་ཨ་མ་ལགས་དེ་ཊེསི་ཊི་ཌ་རའིབ་བྱེད་དུ་རེད་མོ་ད། ཨ་མ་ལོ་མགྱོགས་པོ་ཉོ་ར་ས་བ་ཅིག་ད། ད་ཁ་ལེ། ཨ་མ་ཐུགས་རྗེ་གནང་། དེ་ད་ལགས་སོ། སུ། ཁྱི་མཐོང་དུ་ལོ་སོ། ཨ་མ་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཉི་ནི་དེ། ཅན་ཅུ། དེ་ཨ་ཁུ་བེ་ཅུ་བཀྲ་ཤིས་བདེ་ལེགས་ལ་མ་ས། བཀྲ་ཤིས་བདེ་ལེགས། ཨ་མ་ལགས་གསུམ་དེ་སྐད་བཤད། སྐྱེ་དམན་ཚང་མ་བི་ཟི་རེད་པས་ཁ་ལག་བཟོས་ཡ། སྤུ་གུ་ཚོ་བར་རྩེད་མོ་རྩེ་བསྡད་རེད། ཚང་མ་ལོས་ལོས་ཀྱི་ཚང་མ་ལོག་ཏུ་འདི་རེད། ཁ་ལག་རེ་རེ་ཁ་ལག་སྟོན་འོ་ར། ཨ་ལུ་བྱས། ཅོ་མིན་བྱས། ཕྲའི་རའིས། ཨ་ལུ་པ་ལ། ཀ་རེ་ལ། ས་ལ། པིག་ནིག་རེད། ཨོ་ཁེ། ལན་ཆི་རེ་ཌི་ཆགས་སོང་། ཤོག་ཁ་ལག་རེ་ཌི་ཆགས་སོང་། ཟ་ཤོག་ཁ་ལག་ཟ་ད་ནི་རང་། འདི་ཁ་ལག་ཟ་དེར། པ་སི་ཏ། དེ་ད་ཅོ་མིན། ཚང་མ་སྐྱོན་ཏོག་པ་དེ། ཞལ་ལག་ཞིམ་པོ་ཞུ་འདུག་ད། འདུག་ཧོ། ད་ཁ་ལག་ཚང་མ་ཚར། ཕྲུ་གུ་ཚང་མ་དང་ཆུ་གིས། བྱང་ཆུབ་ཨ་ཕ་མཉམ་བསྡད་བསྡད་དེ། རི་ཡང་སུ་སུ་རྒྱག་ཡོད། ག་ཅི་ནི། ཨ་ལས་རི་ཡང་ཆུ་མོ་ཆ་རེད་ད། བྱང་ཆུབ་ད། བྱང་ཆུབ་ཨ་ཕ་མཉམ་ཆུ་རྐྱལ་བསྡད་ད། རི་ཡང་སུ་སུ་ཆུ་རྐྱལ་གྱི་འདུག་ཨ། ཨོ། རྐང་པ་ནང་མ་རྒྱག་ཆུ་ནང་ལྡེམ་གྱི་རེད་ད་རང་། ཨ་ཁ་ཅིག་ལ་རི་ཡང་ཆུ་ཡག་པོ་རྐྱལ་ད་དེ་བྱས་ནས། མ་རེད་ཆུ་མ་རེད། ཐ་ནེ་ལ་ཡོད་ད། ཐ་ནེ་ལ། འོ་ནས། དེ། ཐ་ནེ་ལ་སོས་ད། ཨོ། ཁ་ལག་སིང་ལང་ཟིན་ད། ཤོག་ཤོག་ཇ་ཡག་པོ་བཟོས་ཡོད་རེད་ད། ཌོ་ལི་ཌོ་ལི་གི་ཇ། ཌོ་ལི་གི་ཇ། སྤུ་གུ་ཚོ་ཕྱི་ལོགས་རྩེད་མོ་རྩེ་ག་བཏང་སོང་ར། བཏང་ཡ་མི་འདུག་དེ་ཕྱི་ལོགས་ཆར་པ་ཆེ་མ་རྒྱག་ད་ནང་ལོགས་དེ་ཊི་ཝི་རུ་བཏང་དེ་དེ་དེ་སོང་། ད་ཌི་ནར་འགོ་ཚུགས་དགོས་འདུག་ཟེར། ཁ་ལག་ཡོད་ཞིམ་ཟོས་ཟེར། ཨོ་དེ་པེ་ཡི་དེ་ཁ་ལག་ཡོད་ཞིམ་ཟོས་ཟེར་ད་ནོ་པ་ར། Good morning ཚང་མ་ལ། པེ་ཡི་དང་སྤུ་གུ་ཚོ་རྩེད་མོ་རྩེ་ད། ད་ང་ཚོ་རང་བྷྲེག་ཕ་སི་ཁ་སང་ང་ཚོ་ཕ་གིར་ཕོན་མེག་འགྲོ་སོང་ངས་བི་ལོག་བཟོས་ར། ཁོ་ཚོས་འོ་འདི་ན་མཐོང་དང་རྩེད་མོ་རྩེ་ག་འགྲོ་ས་ས་ཆ་ཞིག་འདུག་འོ་འདི་དཔེ་སྐྱིད་པོ་འདུག་འོ་འདི་དེ་རིང་སྤུ་གུ་ཚང་མ་ཁྲིད་འགྲོ་གི་ལ་ས་ཕོན་མེག་ལ་ཡོད། དེ་བྱས་ནས་རང་གྲ་སྒྲིག་བྱེད་རང་འོ་འདི་འགྲོ་ཡིན་པ། ག་ཅི་ནི། ཊམ་པི་ལིང་བྱེད་ཀྱི་དེ། ཨ་ལས་འགྲོ་ཡིན་པ། ལོས། རྩེད་མོ་རྩེ་ག་འགྲོ་ས་ཐག་རིང་ལོས། སྐར་མ་ཆུ་ཆ་རེད། ཚོ་དང་པོ་ཀྲུ་ང་ཚོ་ཕོན་མེག་འགྲོ། ཨ་ཅེ་དང་ཡོང་གི་རེད་ས་ཡོང་གི་རེད། ཤོག་ཨ་མ་ཚུར་ཤོག་ཚོ་དང་པོ་ཀྲུ་དང་འགྲོ། ཨ་མ་ཡོང་གི་དེ་ཚོ། སྤུ་གུ་ཚང་མ་ཡོང་གི་རེད། སྤུ་གུ་དེ་ཚོ་རེད་ཡ་ར་སྤུ་གུ་མ་རེད་པས། ཨ་མ་ལ་ཤོག་མགྱོགས་པོ་སླེབས་ཨ་ནི། མགྱོགས་པོ་ཤོག་ཨ་ནི། ཨ་ནི་ལ་ཤོག་ཨ་ནི། མགྱོགས་པོ་སླེབས་ཨ། ཚང་མ་གྲ་སྒྲིག་འདུག་ར་འགྲོ་ཡ། ཨོ་ནང་གི་སྐྱེ་དམན་ཚང་མ་དང་སྤུ་གུ་ཚང་མ་ཁྲིད་ནས་ང་ཚོ་ཕོན་མེག་འགྲོ་ཡ་ཡིན་པ། ང་ད་ལྟ་འདི་ཅོ་ཅོ་གི་མོ་ཊ་བཏང་ཡ་ཡིན་པ། མི་མང་པོ་ཤོང་དང་། མི་བརྒྱད་དེ་ཤོང་དང་། འོ་འདི་མོ་ཊ་ང་བཏང་ཡ་ཡིན་པ། ཨ་ནི་ཕ་གི་མོ་ཊ་ཆུང་བ་བཏང་གི་རེད་ཡ། རྨོ་མོ་ཚང་མ་ནང་བསྡད་རེད། ཨ་ནི་པཱ་ལགས་ཞྭ་མ་ཚང་མ་ནང་བསྡད་རེད། ང་དང་ཚང་མ་གཅིག་པུ་འགྲོ་ཡ་ཡིན་པ། ཅོ་ཅོ་དང་ཅོ་ཏིང་ཙི་ནང་བསྡད་རེད། ཁོ་ཚོ་ནང་བསྡད་དགོང་དག་ཁ་ལག་གྲ་སྒྲིག་བྱེད་ཀྱི་ལ་སོ། ང་ཚོ་ཉུང་ཁ་ལག་ཕྱི་ལོགས་ཟ་ཡ་ཡིན་པ། སྐྱིད་པོ་བཏང་ཨ་ནི་ནང་ལ་ནི། སྤུ་གུ་ཚང་མ་ཚོ་ཡག་པོ་བཏང་བ། ང་ཚོ་ཁྲིམས་འགྲོ་ཡར་དང་ང་ཚོ་སྐྱིད་པོ་བཏང་ད། དེ་ན་རེ་ང་ཚོ་ཕར་ཐུག་གོ་ལོ། ལོ། ཨོ་ཁེ་བའི། ཨོ་ཁེ་བའི། ཨ་ལེ་སྟེ། པཱ་ལགས་གཉིས་ཆོག་གི་རེད་ད། རྫུན་མ་བཤད་གི་རེད། པཱ་ལགས་གཉིས་སྐྱིད་པོ་བཏང་དེ། ཁ་ཅིག་སོ་ཡ་ཀོ་ལ། ཨ་ཚ་ཨ་ཚ། ཉི་མ་ཡོད་ཚ་བོ་ཤར་ཏེ་ད། ག་བ་རི་ཡང་ག་བ། རི་ཡང་། ག་ཡོད། ཨ་ཕ་མཐོང་མ། ཨ་ལེ་མཐོང་ས་ཨ་ཕ་ལ་ཨ་ལེ། ཨ་ལེ། དཔལ་འབྱོར་ཤི་གན་ཅི་ཟེར་རེད་ཤི། ཤི་གན་ཅི། ངའི་ཨེ་སི་སི་ཊེན་ཊི། ཆོས་ཆོས་ཀྱི་མེན་ལུ་དེ་ཤི། འདི་ན་མེན་ལུ་ན་ངོ་ན་བར་བྱེ་མ་དེ་ག་སྐྱག་ཏུ་ཡ། འདི་རང་ཡང་ང་ནི་ཡི་གེ་གླིང་གི་མེ་ཙང་ནང་ན་ས་ཆ་སྐོར་ར་ཡིན་མི། མི་ཚང་མ་གཉིད་ཤོར་རི་དེ་ཤོར་ཤ་ལ། ཡག་པོ་སྐོར་གྱི་རེད། ཨ་སྐོར་རོགས་ཀྱི་རེད། ཨོར་གེ་ནིག་སྐོར་རེད་ད། ཝ། དེ་ཤི་གན་ཅི་བཏུང་གི་བཏུང་གི་ཡོད་ནོ་ར། ཚ་བོ་པེ་ཚིག་ཏུ་མེ་རིཇ། ཁོ་ཚོ་དེ་སི་ཊོ་བེ་རི་ཅོག་ལེ་ཊི་དང་བ་ན་ན་ཅོག་ལེ་ཊི། པི་ཞི་མོ་དེ་ཅི་པི། ཞི་མོ་དེ། ཨོ་ཨ་ནི་དེང་གི་ང་ཚོ་པེ་རྩེད་མོ་རྩེ་ཚུ་ལང་ཀ་ལ་དེ་ནས་མེག་ཌོ་ནལ་ཀ་ཡིན་པ་སྤུ་གུ་ཚོ་དེང་རྩེད་མོ་རྩེ་ར་ཨམ་ཧོབ་དེ་པེ་གྲོགས་པོ་ཡིན་སོང་ཚང་མ་ཡོད། ཚང་མ་ཀྲ་ཀི་ཞིག་ཁོ་ཚོ་ཚོ་ཚུ་ལས་ཁོ་ཚོ་གཟུགས་པོ་བཀྲུ། ད་ཁོང་ཚང་མ་མོག་མོག་བཟོས་གྲ་སྒྲིག་བྱེད་ཀྱི་འདུག་ར། ང་ཡི་བརྩེ་བ་འདི་བུ་མོ་ཁྱེད་ལ་སྤྲད་ཡིན། ང་ཡི་རེ་བ་འདི་བུ་མོ་ཁྱེད་ལ་བཅོལ་ཡིན། ཡིད་ཆེས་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 བྱེད་དགོས། མི་ཚེ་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 སྐྱེལ་དགོས། ཡིད་ཆེས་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 བྱེད་དགོས། མི་ཚེ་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 སྐྱེལ་དགོས། དྲང་པོ་བཤད་ན་ང་ལ་སྒུགས། ཐག་རིང་པོ་ད་བཞུད་དུས་སེམས་པའི་ནང་ལ་ཟུག། ང་ཀིག་བྱེད་རིགས་བྲོ་བ་ཡེ་ནས་རྗེས་ལ་ང་ལ་གཡུགས། ཆུང་ས་སྐྱོ་སྒྲུང་དེ་ཚོ་སྐར་མ་གཅིག་ན་སུབས། ད་ཁྱད་པར་མི་འདུག་སེམས་ནང་ལ་ཟུག་གཅིག་པུ་རེད། བརྩེ་བ་འདི་ཡང་ག་ལེ་ག་ལེ་ལ་འགྲོ་གི་རེད། འདོད་པ་མེད་ན་ཨུ་ཚུགས། ཚང་མ་ལ་ང་ཚོ་རེད་ལེ། ཆུ་ལོག་ལ་ཁ་ལག་ཟ་བ་སོང་ཟེར་ར་ཡ། དང་པོ་ཆར་པ་རྒྱག་དོ་ཡ། བསྡད་ས་ང་ཚོ་སྟོང་པར་དུ། སྐད་དེ་ཡོད་སྙིང་པོ་ད་ཨབ་སེ་ལོང་དེ། ད་དེ་རིང་མ་འདྲེས་རེད་ཡ། ཨ་ནི་མཉམ་དུ་ད་དེ་ན་ཏི་ཏི་བྱས་ནས་ད་ན་ཚང་མ་བཟོས། ཨ་ནི་ག་རེ་ག་རེ་ཚང་མ་སོ་སོ་ཐོན་ཡ་རེད་ཡ། མ་ཐོན་ཡ་ལ་དེ་ཅོ་ཅོ་ལ་དེ་ན་སྐྲ་ཅིག་ཕར་དུ་ལག་སོང་ཟེར་ཡ། སྐྲ་ཡོད་རུང་ཅིག་དེ་བ་ལ་སྐྲ་ཕར་ས་ཡག་པོ་བཅད་ཡོད་མ་རེད་ཡ། ཉེ་བ་སིར་དེ་མ་བཅད་ལེགས་མི་འདུག་ཡ། ད་ཅོ་ཅོ་སྐྲ་ཅིག་ཕར་ཅིག་ཏུ་ལག་སོང་ནོར། ཨ་མ་སྐྲ་དཔེ་ཡག་པ་ཞིག་རེད། Thank you so much ཞུ་བ་ནོར། སྐྲ་ཡོད་ཡག་པ་ཞིག་ད། མ་རུ་ངས་ལ་གུཌ་བའི་རྒྱག་ཡ། ཚང་མ་གྲ་སྒྲིག་ཡིན་པས། ཨོ་ཝ་པ་ལོ། དེ་བཞིན་ད་སྤུན་ཀྱག་ཁ་སང་ད་ལོག་སོང་བ། ང་ཚོ་ད་ནང་དུ་འགྲམ་འགྲམ་ར། ཁྱེད་ཚོ་མ་ཐོན། ཨ་ནི་ཁ་སང་ག་ལེ་ལེ་མ་ཐོན་འགྲོ་ཡིན་པ། ཡ་ཡ། ཨ་ནི་དེ་རིང་གི་བི་ལོག་དེ་ད་ལ་མཚམས་བཞག་ཡོད་ར། ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། Okay, bye.